རོགས་ཆེ་དྲགས་རང་ལ་ལྟོས། སྒལ་པ་ཆེ་དྲགས་རྡོ་ལ་ལྟོས་ཟེར་ན་ག་རེ་ཟེར་བ་རེད། དེ་དེ་འདྲ་ལ་ཟེར་གྱི་ཡོད་རེད། དཔེར་ན་རང་སོ་སོ་ག་འདྲས་ཡོད་མེད་ཤེས་པ་བྱེད་དགོས་བསམ་ན་སོ་སོའི་གྲོགས་པོ་གྲོགས་མོ་ལ་ཡར་ལྟ་ཟེར་ན་དེ་ཟེར་གྱི་ཡོད་རེད། བྱས་ན་མ། དབྱིན་ཇི་ཐོག་ལ་ཡ་Judge a book by a cover ཟེར་ན་ག་རེ་ཟེར་གྱི་ཡོད་རེད། དེ་དེ་འདྲ་ལ་ཟེར་གྱི་ཡོད་རེད། མི་རྒྱུས་མ་ལོན་གོང་ནས་མི་ལ་ཡ་གང་བྱུང་མང་བྱུང་མ་ཤོད་ཟེར་བ་དེ་ཟེར་གྱི་ཡོད་རེད། བྱས་ན་མ་ལགས་དབྱིན་ཇི་ཐོག་ལ་ཡ་Born with a silver spoon in one's mouth ཟེར་ན་ག་རེ་ཟེར་གྱི་ཡོད་རེད། དེ་དེ་འདྲ་ལ་ཟེར་གྱི་ཡོད་རེད། དཔེར་ན་མི་གཅིག་སྐྱེ་དུས་ནས་ཕ་མ་རྒྱུ་ཡོད་མཁན་ཡིན་ན་དེ་ཟེར་གྱི་ཡོད་རེད། བྱས་ན་ཨ་མ་ལགས། Bookworm ཟེར་ན་ག་རེ་ཟེར་གྱི་ཡོད་རེད། དེ་དེ་འདྲ་ལ་ཟེར་གྱི་ཡོད་རེད། དཔེར་ན་མི་གཅིག་དེབ་ཀློག་ཡག་དགའ་པོ་ཡོད་ན་དེ་ཡ་ཟེར་གྱི་ཡོད་རེད། བྱས་ན་ཨ་མ་ལགས། རྒྱ་མི་ཐོག་ལ་ཡ་事在人为ཟེར་ན་ག་རེ་ཟེར་གྱི་ཡོད་རེད། དེ་དེ་འདྲ་ལ་ཟེར་གྱི་ཡོད་རེད། དཔེར་ན་ལས་ཀ་ར་ག་རེ་བྱས་པ་ཡིན་ནའི་སོ་སོའི་ལག་པར་ཡོད་ཟེར་ན་དེ་ཟེར་གྱི་ཡོད་རེད། བྱས་ན་ཨ་མ་ལགས། 三人行必有我师ཟེར་ན་ག་རེ་ཟེར་གྱི་ཡོད་རེད། དེ་དེ་འདྲ་ལ་ཟེར་གྱི་ཡོད་རེད། དཔེར་ན་མི་གཅིག་ག་དུས་ཡིན་ནའི་ལས་ངས་ཚང་མ་ཤེས་ཚར་ཟེར་བསམ་པ་དང་ལབ་པ་བྱེད་རྒྱུ་ཡོད་མ་རེད་ཟེར་བ་དེ་ཟེར་གྱི་ཡོད་རེད། བྱས་ན་ཨ་མ་ལགས། 有理走遍天下，无理寸步难行ཟེར་ན་ག་རེ་ཟེར་གྱི་ཡོད་རེད། དེ་དེ་འདྲ་ལ་ཟེར་གྱི་ཡོད་རེད། དཔེར་ན་སོ་སོ་རྒྱུ་མཚན་ཡོད་ན་འཛམ་གླིང་ལ་སྐོར་ར་རྒྱག་ནས་ཕྱིན་ནའི་ལས་སྣང་དག་མེད་ཟེར་གྱི་ཡོད་རེད། གལ་སྲིད་སོ་སོ་རྒྱུ་མཚན་མེད་ན་གོམ་པ་གཅིག་རྒྱག་ནའི་ལས་ཡ་ཁག་པོ་ཡིན་ཟེར་བ་དེ་ཟེར་གྱི་ཡོད་རེད།